རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལོ་7་གྱི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བྷི་རིགས་ཞེས་པའི་རྒྱལ་ཁབ་ལྔའི་དབུ་ཁྲིད་ལྷན་ཚོགས་ཐོག་ལ་ཡང་མཉམ་ཞུགས་བྱ་རྒྱུ་ཡིན་པའི་སྐབས་དེར། རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་ཨ་ཇིད་དོ་ཝལ་ལགས་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་བར་ཟླ་བ་8་པའི་ཚེས་25་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ས་མཚམས་རྩོད་རྙོག་སྐོར་གྱི་དམིགས་བསལ་སྐུ་ཚབ་བར་གྱི་གྲོས་མོལ་ཐེངས་25་པ་དེ་ཚོགས་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་བྱེད་བབ་དེར་བལྟས་ཚེ། རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་སྐོར་གྱི་དམིགས་བསལ་སྐུ་ཚབ་བར་གྱི་གྲོས་མོལ་ཐེངས་25་པ་དེས་ས་མཚམས་ཀྱི་དཀའ་རྙོག་ཡོངས་སུ་སེལ་ཐབས་བྲལ་བ་ཡིན་ཞེས་གསུང་གི་འདུག། ཁྱོན་ཡོངས་ཀྱི་ད་ས་མཚམས་ཀྱི་ཐོག་ལ་ཡང་ད་ཅིག་ཞི་འགྲིག་བྱུང་ཡ་དེ་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ཅིག་ད་ས་མཚམས་སྐད་ཆ་བཤད་དུས་ཙམ་པ་ལ་ཡང་ད་ཤུགས་ལ་ཨ་ནི་ད་བོད་ཀྱི་གནད་དོན་དེ་སླེབས་ཀྱི་ཡོད་པ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་བོད་ཀྱི་གནད་དོན་དེ་ཁ་ནས་མ་བཤད་པ་ཡིན་པ་ཡིན་ནའི་ལས་ཤུགས་ལ་ཡང་རྒྱ་དཀར་ནག་གཉིས་ཀྱི་བར་ལ་ཡང་འཕགས་བོད་ས་མཚམས་ཐོག་གི་རྩོད་རྙོག་དེ་ཐོག་ལ་ཞི་འགྲིག་བྱས་དང་ཨ་ནི་གནད་དོན་མང་པོ་ཅིག་གི་ཐོག་ལ་སྐད་ཆ་བཤད་དགོས་བྱུང་ན། ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་ཡང་སྐད་ཆ་མ་བཤད་ནས་ཨ་ནི་འགྲོ་ས་ཡོད་མ་རེད། དོན་དམ་པའི་ཐོག་ནས་ཨ་ནི་བསམ་བློ་འདྲ་བོ་ཞིག་བཏང་བ་ཡིན་པ་ཡིན་ན། ད་ས་མཚམས་ཀྱི་གནད་དོན་དེ་དབྱེ་ཅིག་སེལ་དགོས་ཀྱི་ཡོད་ན། ཨ་ནི་བོད་ཀྱི་གནད་དོན་དེ་མ་སེལ་བ་ལ་ཡང་ད་རྒྱ་དཀར་ནག་གཉིས་ཀྱི་བར་གྱི་ས་མཚམས་ཀྱི་གནད་ཅིག་ཐོག་ལ་རྩོད་རྙོག་དང་གནད་དོན་དེ་ཚོ་སེལ་ཐུབ་ཡག་གི་ཨ་ནི་ཐབས་ཤེས་གཞན་པ་དམིགས་བསལ་གང་ཡང་མེད་བསྡད་པ་འདྲ་ཅིག་རེད་ཤག། རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་ཨ་ཇིད་དོ་ཝལ་ལགས་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་བར་ས་མཚམས་རྩོད་རྙོག་གི་དམིགས་བསལ་གྲོས་མོལ་གྲུབ་མཚམས། སྤྱི་ཚོགས་དྲ་ལམ་ཐོག་ཏུ་ཐོན་བཞིན་པའི་བརྙན་ཁག་གི་ནང་། ཨ་ཇིད་དོ་ཝལ་ལགས་ཀྱིས་ཚོགས་འདུའི་སྐབས། འདས་པའི་ལོ་ངོ་གཅིག་རིང་ང་ཚོའི་བར་གྱི་འབྲེལ་ལམ་དེ་དེ་སྔ་དང་འདྲ་བའི་རྒྱུན་ལྡན་ཅན་དུ་འགྱུར་བཞིན་པ་དེ་ནི། ང་ཚོ་ཕྱོགས་གཉིས་ཀས་ས་མཚམས་ཁུལ་དུ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱས་པའི་འབྲས་བུ་ཞིག་རེད་ཅེས་གསུངས་འདུག་ལ། ཝང་དབྱི་ཕྱོགས་ནས་ཉེ་བའི་ལོ་ཤས་རིང་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་མོ་དི་གཉིས་ཐེངས་གཉིས་རིང་གལ་ཆེའི་ཐུག་འཕྲད་གནང་བ་དེས་རྒྱལ་ཁབ་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་བཏང་བར་མཛུབ་སྟོན་བྱས་ཡོད་ལ། ཁོང་གཉིས་ཀྱི་ལམ་སྟོན་འོག་ང་གཉིས་བར་གྲོས་མོལ་མང་པོ་བྱུང་ཡོད། གྲོས་མོལ་དེའི་བརྒྱུད་ས་མཚམས་ཁུལ་དུ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་བརྗོད་འདུག། ས་མཚམས་རྩོད་རྙོག་སྐོར་གྱི་དམིགས་བསལ་སྐུ་ཚབ་བར་གྱི་གྲོས་མོལ་སྐོར་ཐེངས་25་པ་དེ་མ་ཚོགས་སྔོན། ཨ་ཇིད་དོ་ཝལ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་གཞོན་པ་ཧན་ཀྲེང་དང་ཐུག་འཕྲད་གནང་སྟེ། དེ་འབྲེལ་རྒྱ་གར་དུ་གནས་འཁོད་རྒྱ་ནག་གཞུང་ཚབ་ཀྱི་སྤྱི་ཚོགས་དྲ་ལམ་ཨེགས་ཐོག། ཐུག་འཕྲད་དེའི་སྐབས་རྒྱ་ནག་གི་སྲིད་འཛིན་གཞོན་པས་ཕྱོགས་གཉིས་ཀྱི་དབུ་ཁྲིད་ཚོས་བཞག་པའི་གལ་ཆེའི་མོས་མཐུན་ལྟར། རྒྱལ་ཁབ་ཕན་ཚུན་བར་ཡིད་ཆེས་ཤུགས་ཆེ་རུ་བཏང་ཐོག། མཉམ་ལས་ཀྱི་ནུས་པ་གོང་འཕེལ་དང་མང་ཚོགས་ཀྱི་འབྲེལ་ལམ་བརྟན་པོ་བཟོ་བ། རྩོད་རྙོག་ཡོད་ས་རྣམས་ཚུལ་བཞིན་སྟངས་འཛིན་བྱེད་པ་སོགས་བྱས་ཏེ། ཕྱོགས་གཉིས་ཀྱི་འབྲེལ་ལམ་བརྟན་ལྷིང་དང་འཕེལ་རྒྱས་འགྲོ་བར་སྐུལ་འདེད་གཏང་དགོས་ཞེས་བརྗོད་ཡོད་པ་བཀོད་འདུག། ཡང་ཐེངས་འདིར་ཕྱོགས་གཉིས་ཀྱི་མཐོ་རིམ་དཔོན་རིགས་བར་གྱི་གྲོས་མོལ་གྱི་གནད་དོན་དང་འབྲེལ་བྱས། རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་ཤ་ཤི་ཐ་རུར་ལགས་ཀྱིས་གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་བཀའ་མོལ་གནང་བའི་ནང་། ཐེངས་འདིར་ཨ་ཇིད་དོ་ཝལ་ལགས་ཕེབས་ཏེ་གྲུབ་འབྲས་ཡག་པོ་ཞིག་ཐོབ་ཚེ་ང་ཚོར་དགའ་འོས་པ་ཞིག་ཡིན་ཡང་། ད་བར་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བའི་ས་མཚམས་རྩོད་རྙོག་སྐོར་གྱི་དམིགས་བསལ་སྐུ་ཚབ་བར་གྱི་གྲོས་མོལ་སྐོར་ཐེངས་25་ཚོགས་ཟིན་པའི་བརྒྱུད། ང་ཚོས་ཡར་རྒྱས་གང་ཡང་མཐོང་མེད། མ་ཟད་ད་ལྟའི་ཆར་རྒྱ་ནག་གི་ས་མཚམས་གནད་དོན་དེ་ནི་མ་འོངས་པའི་མི་རབས་རྣམས་ཀྱིས་ཐག་གཅོད་བྱ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། དེའི་བར་ན་ཁོ་ཚོས་ས་མཚམས་ཁུལ་གྱི་དངོས་ཡོད་གནས་སྟངས་ལ་རིམ་བཞིན་བསྒྱུར་བཅོས་བྱས་ཏེ། རང་ཉིད་ཀྱི་བློ་དང་མཐུན་པ་སྒྲུབ་པའི་གནས་སྐབས་སུ། དུས་ཚོད་ངེས་མེད་ཅིག་ལ་ས་མཚམས་ཀྱི་གནད་དོན་དེ་ཐག་གཅོད་བྱ་རྒྱུ་ཡིན་པར་བསམ་གྱི་འདུག་ཞེས་བརྗོད་འདུག། གཞན་ཕྱི་ལོ་2024་ཟླ་བ་10་པའི་ནང་རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀ་ཛན་དུ་ཐུག་འཕྲད་སྐབས། ཕྱོགས་གཉིས་ཀས་རྒྱ་གར་དང་རྒྱ་ནག་གཉིས་མཐུན་གྲོགས་རྒྱལ་ཁབ་ཡིན་པ་ལས་འགྲན་ཟླའི་ཁ་གཏད་མིན་པས། ཕྱོགས་ཕན་ཚུན་བར་ཁྱད་པར་དེ་རྩོད་གཞིར་འགྱུར་མི་རུང་བའི་ཁས་ལེན་བསྐྱར་ནན་བྱས་ཡོད་ཀྱང་། ད་ཆ་རྒྱལ་ཁབ་ཕྱོགས་གཉིས་ཀྱི་ས་མཚམས་རྩོད་རྙོག་གི་དམིགས་བསལ་སྐུ་ཚབ་བར་གྱི་གྲོས་མོལ་སྐོར་ཐེངས་25་རྗེས་སུ། ས་མཚམས་ཀྱི་དཀའ་རྙོག་དེ་ཇེ་ལེགས་སུ་འགྲོ་བའམ། ཡང་ན་དེ་སྔ་བཞིན་དེ་མུར་ལྷག་རྒྱུ་ཡིན་མིན་སུས་ཀྱང་ཤེས་རྟོགས་ཐུབ་དཀའ་བར་གྱུར་ཡོད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།